གི་ཇོ་བོ་རྗེ་རྣམ་ཐར་ནང་ལ་ཡོད་རེད། ཇོ་བོ་རྗེ་གི་སྟོད་ལ་མངའ་རིས་ལ་ཡི་གེ་ཕེབས་དུས་ཙ་ནས་བོད་ཀྱི་བླ་ཆེན་དཔོན་ཆེན་ཚོ་ཟས་ཁེབས་རླུང་ཁེབས་ཟེར་རྟའི་སྒང་ལ་ཅིག་ཟས་ཁེབས་རླུང་ཁེབས་ཟེར་རྟ་འབྲོང་མགོ་ལ་ཡང་བཟོ་ཚུལ་བྱས་ཏེ་གཡོག་ཤེས་སོང་ང་། ཨེ་ནི་ཅིག་ག་ས་སྤོར་བ་མིག་ཟེར་བཟོ་འདྲ་ཞེ་པོ་དེ་འདྲ་གོན། ཨེ་ནི་ཞྭ་མོ་ཞིག་དང་འདྲ་མི་འདྲ་འདྲ་གོན་བྱས་ཨེ་ནི་ཇོ་བོའི་ཕེབས་བསུ་ཡོང་བ་ཡིན་པ་རེད། སྟབས་རག་བསྒྲིགས་བྱས་ཨེ་ནི་ཇོ་བོ་རྗེ་བོད་ཀྱི་གདོན་འདྲེ་ཡོང་གི་གསུངས་ནས་ཨེ་ནི་དབུ་སྡོམ་བྱེད་ཞུ་ཡིན་པ་རེད། ཨེ་ནི་འདི་ཡིན་འདི་ཨེ་ནི་གཞི་ནས་ཇོ་བོ་རྗེ་ད་བོད་ཀྱི་གདོན་འདྲེ་ཡོང་གི་གསུང་གིས་ཨེ་ནི་མ་མཉེས་པ་བྱུང་བ་འདི་ཤེས་ནས་ཨེ་ནི་ཁོ་ཚོས་ཅིག་ག་སོག་རེད། ཆ་ལུགས་འདྲ་མི་འདྲ་ཅིག་དེ་ཕར་བཞག་ཅིག་ཆོས་གོས་སྣམ་སྦྱར་དེ་ཚོ་ཡར་བཞེས། ཨེ་ནི་ལྷུང་བཟེད་བསྣམས་བྱས་ནས་ཨེ་ནི་ཇོ་བོ་རྗེ་གདན་ཞུ་ག་སོག་ཕེབས་བསུ་གནང་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་མཉེས་པོ་བྱུང་བ་རེད་ཟེར་གསུང་གི་འདུག་བ། ས་ང་རང་ཚོ་ནམ་རྒྱུན་ལམ་རིམ་གསུང་ཆོས་སྐབས་ལ་འདི་འདྲ་ཡང་གསུང་གིན་གསུང་གིན་ལས་ཡང་ང་རང་ཚོས་ཡང་འདི་ཏོག་ཙམ་ཏོག་ཙམ་ཡང་ལྷོད་ཡངས་འགྲོ་བསྡད་ཀྱི་འདུག་བ། ས་ད་ཁ་ཡོད་ལག་ཡོད་བྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ངས་འདི་ཁ་ཡོད་ལག་ཡོད་བྱས་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཆ་བཞག་ན་གོས་ཆེན་སྟོད་འགག་གོན་ཡ་དེ་རྒྱ་གར་ལ་སླེབས་ནས་དེ་གོས་ཆེན་སྤངས་པ་ཡིན། གོས་ཆེན་སྟོད་འགག་ལྷ་ས་ནས་ཡོད་བསྡད་པ་ཞིག་མཉམ་དུ་འཁྱེར་ཡོད་རེད། འདི་ཕར་གཏུབ་བྱས། ཐུབ་དབང་དང་དེ་འདྲའི་གི་རྟེན་ན་བཟའ་བཟོས། ང་རང་དེ་ནས་ཁྱོན་ནས་མེད། ད་གོས་ཆེན་སྟོད་འགག་གཅིག་ཡོད་རེད། ལྷ་ས་སྨོན་ལམ་དམ་བཅའ་བཞག་པའི་ཉིན་མོ་དེ་གོན་ཡག་སྟོད་འགག་ཅིག་ཡོད། དེ་ང་རའི་དྲན་རྟེན་བྱས་བྱས་ཉར་ཏེ་ཡོད། འདི་རེད་མ་གཏོགས་གཞན་འོ་ད་གོས་ཆེན་ཡོད་པ་དེ་ཧྲིག་ཙམ་མེད་པ་བཟོས་རེད། གཅིག་གོས་པའི་བཟོ་འདྲ་ཡོད་བསྡད་པ་དང་གཅིག་དེ་ཧྲིག་ཙམ་མེད་པ་བཟོས་ཡིན། ཨེ་ནི། ས་ད་དེ་རིང་ཁ་སང་ད་ལ་དྭགས་རྒྱལ་རྒྱུད་དང་ཅིག་དུ་བ་ས་ཁུག་ལུང་ཁུག་ཚོའི་གྲས་ལས་ཁ་ཤས་ཡང་འདི་ཅིག་སྔར་གྱི་ཡང་ཅིག་འགྲོ་སྟངས་རོ་གོ་རོ་འདུག་བ། ཅིག་སྐྱ་སེར་སྟོད་འགག་རོ་གོན། ཅིག་གོས་ཆེན་སྟོད་འགག་རོ་གོན་བྱས། གསུང་རབ་ཀྱི་གནད་ཤེས་པའི་མཁས་པ་རྣམས་དགའ་བ་སྐྱེད་པའི་རྣམ་པར་ཐར་པ་ཤེས་པར་བྱ་ལ། ནའོ་ད་ཇོ་བོ་རྗེ་གི་རྣམ་ཐར་རྟོགས་པའི་ཡོན་ཏན་བསླབ་པ་གསུམ་ཨོ་ཀེ། བསླབ་པ་གསུམ་དང་ལྡན་ཚུལ་གསུངས་ནས། རྗེ་རིན་པོ་ཆེ་གིས་སྡོམ་བསྐྱོན་པ་དང་ཆབས་ཅིག་བསླབ་བྱ་སྐྱོན་གྱི་ཡོད་རེད། རྣམ་པར་ཐར་པ་འདི་ནི་གསུང་རབ་ཀྱི་གནད་ཤེས་པའི་མཁས་པ་རྣམས་དགའ་བ་སྐྱེད་པའི་རྣམ་པར་ཐར་པ་ཤེས་པར་བྱ་ལ་ཟེར་ནས། འོ་དེ་ལྟ་བུའི་བསླབ་པ་གསུམ་གྱི་མ་ཟད་སྡོམ་པ་གསུམ་གྱི་བཅས་པའི་མཚམས་ལས་མི་འདའ་བ་ཞེ་པོ་ཅིག་གི་གསུང་སྡོམ་པའི་དབྱེར་མེད་མཛད་པ་དེ། མཁས་པ་དགའ་བ་སྐྱེད་པའི་རྣམ་ཐར་རེད། ཅིག་རྫུ་འཕྲུལ་དང་མངོན་ཤེས་དང་ཅིག་པའི་དེ་ཚོའི་ཡོན་ཏན་རེད་དེ། གཙོ་བོ་གཙོ་བོ་ལ་དེ་འདྲ་གི་ཡོན་ཏན་ཡོད་པ་དེ་རྩ་བ་ཚུལ་ཁྲིམས་ཀྱི་བསླབ་པའི་ཐོག་ནས་ཨེ་ནི་དྲན་ཤེས་ཀྱི་ནུས་པ་ཡར་གོང་ནས་གོང་དུ་འཕེལ། དྲན་ཤེས་ཀྱི་ནུས་པའི་སྟོབས་རྒྱས་པའི་སྒོ་ནས་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན། ཕྱིའི་གཡེང་བ་སྡོམ་ཡག་གི་དྲན་ཤེས་གཅིག་ནང་གི་གཡེང་བ་ཕྲ་མོ་སྡོམ་ཡག་གི་དྲན་ཤེས་གཅིག་ཅེས་དྲན་ཤེས་ཀྱི་རིགས་ཁོ་གཅིག་པ་རེད་པ། ད་དེ་འདྲ་ཡིན་དུས་ཐོག་མར་ང་ཚོ་ཅིག་སོ་ཐར་གྱི་སྐབས་ནས་ལུས་ངག་གི་ཉེས་སྤྱོད་སྡོམ་པ་དེ་གཙོ་བོ་བྱས། བྱང་ཆུབ་སེམས་དཔའི་སྡོམ་པའི་ཁ་ཐུག་ནས་ཡིད་ཀྱི་ཉེས་སྤྱོད་སྡོམ་པ། རང་དོན་ཡིད་བྱེད་སྡོམ་པ་དེ་གཙོ་བོ་བྱས། གསང་སྔགས་ཀྱི་ཚུལ་ཁྲིམས་ཁ་ཐུག་ལ་ཡང་ཨེ་ནི་གང་ན་ལྷ་ཡི་རྣམ་རོལ་དུ་བལྟ་ཡག་དེ་ཚོ་བྱས་ཏེ་ད་གསུངས་ཡོང་གི་འདུག་བ། འདི་དག་ཐམས་ཅད་ལ་ཡང་དྲན་ཤེས་བསྟེན་ནས་དྲན་ཤེས་ནམ་ཡང་བསྟེན་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཚུལ་ཁྲིམས་ཀྱི་བསླབ་པ་ལ་ཉམས་ལེན་གོམས་ཡོང་དུས་ཙ་ནས་དྲན་ཤེས་ཀྱི་ནུས་པ་དེ་ཆེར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 ་ཕྱིན་བྱས། དེ་ནས་ཞི་གནས་བསྒྲུབས་ནས་ནང་གི་གཡེང་བ་སྡོམ་ཡག་གི་དེ་དང་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྐྱེ་ཡག་གི་མཐུན་རྐྱེན་གཞི་མ་རུ་དེ་སོ་ཐར་གྱི་ཚུལ་ཁྲིམས་སྐབས་ནས་སྒྲུབ་ཡག་ཅིག་སོ་ཐར་རོ་རེད། ད་གཙོ་བོ་སོ་ཐར་གྱི་ཚུལ་ཁྲིམས་སྐབས་ནས་སྒྲུབ་ཡག་ཅིག་དེ་གསུངས་ཡིན་པ་རེད། རྣམ་པར་ཐར་པ་ཤེས་པར་བྱ་ལ། དམ་པ་རྣམས་ཀྱི་རྗེས་སུ་བསླབ་པར་བྱའོ། འོ་ད་ང་རང་ཚོ་ལ་གསུང་གི་ཡོད་རེད། ད་གསང་བ་འདུས་པའི་རིམ་པ་ལྟ་བུ་ཆ་བཞག་ན་ཨེ་ནི། ལུས་དབེན། ད་ལུས་དབེན་ལ་བསྐྱེད་རིམ་གྱི་ཆ་དང་རྫོགས་རིམ་གྱི་ཆ་གསུངས་པས། ད་རྫོགས་རིམ་གྱི་ཆ་ནས་ཡར་བྱས། གང་ལྟར་ཨེ་ནི། སྟོང་ཉིད་ལས་སྒོམ་བྱུང་གི་ཤེས་རབ་ཐོབ་སྟེ་ངས། ཨོ་དེ་ཙམ་ཚེ་གོང་མ་ད་གང་ལྟར་ཨེ་ནི། བདེ་སྟོང་གི་ཏིང་ངེ་འཛིན། རླུང་དབུ་མ་ལ་ཞུགས་ནས་ཐིམ་དུ་ཕྱིན་བདེ་སྟོང་གི་ཏིང་ངེ་འཛིན་འཁྲུངས་བསྡད་མཁན་དེ་གསུང་གི་ཡོད་པ་རེད། སྤྱིར་ན་གངས་རིའི་ཁྲོད་དུ་བསྟན་པ་སྔ་དར་ལ་དཔལ་ལྡན་ཞི་བ་འཚོ་དང་པདྨ་སམ་བྷ་བས་བསྟན་པའི་སྲོལ་བཙུགས་པ་ལ། སྟོང་ཉིད་ཀྱི་གོ་བ་གནད་དུ་མ་སོང་བ་ལ་བརྟེན་ནས་ཐབས་ཀྱི་ཆ་ལ་བསྐུལ་ཞིང་ཡིད་ལ་བྱེད་པ་ཐམས་ཅད་འགོག་པའི་རྒྱ་ནག་མཁན་པོ་ཧྭ་ཤང་གི་བསྟན་པ་འགྲིབ་པར་བྱས་པ་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལས་ལེགས་པར་བཀག་ནས་རྒྱལ་བའི་དགོངས་པ་གཏན་ལ་ཕབ་པའི་སྐུ་དྲིན་ཤིན་ཏུ་ཆེ་ལ། དེ་ནི་འོ་ད། ཧྭ་ཤང་སྤྱིར་བ་ཁོ་ནས་བཀག་པ་ཅིག་ཕལ་ཆེར་ཡིན་ས་མ་རེད། དཔེར་ན་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་ཨེ་ནི་ཐུགས་ག་སོགས་རེ་ཞལ་བཀོད་གནང་བའི་འོག་ནས་བསམ་ཡས་གཙུག་ལག་ཁང་དེ་བཞེངས་དུས་ཙང་ནས་ཨེ་ནི་ཞེ་ས་མ་ཤི་ན་ཅིག་ལས་ཁུངས་སོ་རོ་ཅིག་སྒྲིག་འཛུགས་སོ་སོ་བཟོས་ནས་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསྟན་བཅོས་བསྒྱུར་ས་གཙོ་བོ་བྱས། ད་དེ་དུས་བསྟན་བཅོས་བསྒྱུར་བྱེད་དགོས་རེད་མི་འདུག་མིང་ཚིག་ལེགས་སྦྱར་སྐད་ནང་དང་། ད་པཱ་ལིའི་སྐད་དང་ལྷག་པར་ལེགས་སྦྱར་སྐད་ནང་ལོགས་ལ་མིང་ཚིག་གསར་པ་གསར་པ་ཐོན་ཡོང་དུས་བོད་ཡིག་གི་ཐོག་ནས་མིང་ཚིག་གསར་པ་བཟོ་གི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 ་བྱས་ནས་བོད་སྐད་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་ཡིན་ས་རེད་ཤག་ཁ་ཤས་འདི་ཟེར་འདུག་བ། རྒྱ་ནག་གི་འགྱུར་འདི་གི་དེ། འགྱུར་ཡང་ཏོག་ཙམ་དེ་ཡོད་རེད། མཐོན་པོ་མེད་པ་ཅིག་ཡོད་རེད། ག་རེ་ཟེར་ལབ་ན། རྒྱ་ནག་འདི་གོང་ནས་སོ་སོའི་ཡི་གེ་འདི་ཅིག་མིང་ཚིག་མང་པོ་བྱས་ནས་ཡོད་བསྡད་པ་ཅིག་ད་འདི་འདྲ་ཡིན་དུས། ལེགས་སྦྱར་ནས་ཕར་གཞུང་བསྒྱུར་བའི་ཁ་ཐུག་ལ་ཡ་རྒྱ་ནག་རང་གི་ཅིག་ལྟ་གྲུབ་ཀྱི་ཚིག་རུ་འདི་འདྲའི་ཡོད་ཡོད་པ་འདི་ཚོའི་གྲས་དེ་ཚུར་སྦྱར་བྱས། དེ་འདྲས་བྱས་པ་ཡིན་དུས་ཡང་ཁོ་ལེགས་སྦྱར་གྱི་སྐད་དེ་དག་པས་ཏག་ཏག་མ་འགྲོ་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་ཡིག་ནང་ཆོས་བསྒྱུར་ཡག་འགོ་མ་ཚུགས་གོང་ལ་ཡ་ད་ག་ཚིག་གི་པའི་མིང་ཚིག་འབེལ་པོ་དང་ཡང་ཅིག་ལྟ་གྲུབ་རུ་ཟུར་ཟའི་ཅིག་གི་ཕྱུག་པོ་མཁན་མེད་པ་ཡིན་དུས་ཙང་ནས་ཨེ་ནི། མིང་ཚིག་གསར་པ་ཅིག་རང་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་དང་བོད་སྐད་ནང་ལ་ཡོད་བསྡད་པ་གཉིས་པོ་དེ་དོན་དག་ཏག་ཏག་འགྲོ་བསྡད་མཁན་ཅིག་དེ་འདྲ་གི་ཁྱད་པར་བྱུང་བ་རེད་ཟེར་ནས་ཟེར་བསྡད་ཀྱི་འདུག་བ། ཕལ་ཆེར་ཡིན་ས་རེད། བྱས་ནས་འོ་གང་ལྟར། ངས་ཨ་ད་ཟེར་ཡ་དེ་ས་སྒྲ་སྒྱུར་ལོ་པཎ་གླིང་ཟེར། དེ་ནས་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་རབ་བྱུང་འབོག་ཆོག་གནང་ནས་དགེ་ཚུལ་སློང་ཚོས་ཨ་ནི་དེ་ཚོགས་རབ་བྱུང་གི་དེ་ཚོགས་ས་ཅིག་དང་ཨ་ནི་ཅིག་གཞི་གསུམ་ཆོ་ག་ཚོ་དེ་གནང་ས་ཕལ་ཆེར་མེད་འགྲོ། དེ་ནས་ཨ་ནི་སྔགས་པ་བདུད་འདུལ་གླིང་ཟེར་ནས་ཨ་ནི་གོས་དཀར་ལྕང་ལོའི་སྡེ་ཅིག་གིས་ཅིག་ཞབས་རིམ་སྒྲུབ་ཡ་དང་རྐང་སློབ་དཔོན་ཐུགས་རྗེ་ཅན་གྱིས་དབུ་རུ་གཙོ་བོ་གནང་བྱས་འདུག་ཟེར་ནས་བདུད་འདུལ་སྔགས་པ་གླིང་། དེ་ནས་མི་གཡོ་བསམ་གཏན་གླིང་ཟེར་ཞིག་འདུག་ག་རྩེ་གཅིག་པའི་བསམ་གཏན་སྒོམ་ཡག་ཏིང་ངེ་འཛིན་སྒོམ་ཡག་མི་གཡོ་བའི་ཏིང་ངེ་འཛིན་གཙོ་བོ་བྱས་ནས་སྒོམ་མཁན་གྱི་རྒྱ་ཡི་མཁན་པོ་ཧ་ཤང་གིས་དབུ་རུ་ཁྲིད་བྱས་དེ་འདྲས་ཀྱི་མི་གཡོ་བསམ་གཏན་གླིང་ཟེར་ཅིག་འདུག་ག་བྱས་ཙང་རྒྱ་ནག་མཁན་པོ་ཧ་ཤང་ཚང་མ་ལོག་ལྟ་བ་ནོར་བ་ཕྱིན་པ་ཡིན་ན་མཁན་ཆེན་ཞི་བ་འཚོ་རང་གི་བཀའ་བཀོད་འོག་ལ་ཡ་དེ་མི་གཡོ་བསམ་གཏན་གླིང་ཚུགས་ཤེས་ཡ་ཡོད་མ་རེད་བ། བྱས་ཙང་དབྱེ་བ་ཕྱེ་དགོས་རེད། རྒྱ་ནག་ཧ་ཤང་གི་ནང་ལ་ཡ་མཁན་ཆེན་ཞི་བ་འཚོ་འཚོ་ཞིང་གཞེས་པའི་སྐབས་ནས་བོད་ཀྱི་མི་གཡོ་བསམ་གཏན་གླིང་ལ་ཡ་ཨ་ནི་ཅིག་རྒྱ་ཡི་མཁན་པོ་ཧ་ཤང་གིས་ཅིག་སྒོམ་སྒྲུབ་གཙོ་བོ་བྱས་ཁྲིད་ཡ་དེ་འདྲ་ཅིག་ཡོད་པ་ཞིག་བྱས། ད་དེ་ནས་ག་ལེ་ག་ལེ་ཨ་ནི་ཡང་དེ་རིང་ཁ་སང་ཡིན་ནའི་རྒྱ་ནག་ལུགས་ཀྱི་ཨ་ནི་དག་ཞིང་པ་ཟེར་ནས། བདེ་བ་ཅན་ལ་སོགས་པ་དེ་འདྲ་གི་དག་ཞིང་གི་མདོ་འདོན་སྨོན་ལམ་བརྒྱབ་ནས་དེ་ཙམ་གྱིས་ཨ་ནི་ཅིག་དག་ཞིང་ལ་སྐྱེ་ཐུབ་ཡ་འདྲ་བོ། ཡང་ཅིག་བསམ་གཏན་པ་ཟེར་བྱས་ནས་ད་ག་ཚོད་རྩེ་གཅིག་ཏུ་སྒོམ་པ་གཅིག་པོ་གིས་ད་སེམས་ལ་ཡ་འདུག་བལྟས་ནས་སེམས་རིག་ཅིང་གསལ་བ་ད་གའི་གང་ད་རིག་ཅིང་གསལ་བ་ལ་ཡང་གོ་བ་མང་པོ་ཞིག་འགྲོ་གི་འདུག་ད་སྤྱིར་བཏང་ང་རང་ཚོས་ད་བློ་རིག་བལྟས་པའི་ཁ་ཐུག་ནས་གསལ་རིག་སེམས་ཀྱི་མཚན་ཉིད་ཟེར་ནས་ཟེར་བསྡད་ཡག་གི་ཡོད་རེད་པ། གསལ་ཞིང་རིག་པ་ཟེར་ཡག་ཅིག་ད་རྫོགས་ཆེན་གྱི་ཡང་སེམས་དང་རིག་པ་དབྱེ་བ་ཕྱེ་བའི་རིག་པ་དེ་ཤེས་དགོས་མ་རེད་ད། སྤྱིར་བཏང་གི་ད་དེ་བློ་དང་རིག་པ་ཨེ་ནི་ག་རེ་ཤེས་པ་གསལ་བ་དོན་གཅིག་ཟེར་ནས་བཤད་བསྡད་ཡག་གི་ད་རིག་པ་འདི། དེ་འདྲའི་གི་ད་རིག་པ་ཁོ་རའི་ཅིག་ད་མྱོང་བ་རུ་ཁོ་རའི་གང་དུ་བློ་གཏད་བྱས་གཞན་ཅི་ཡང་མི་རྟོག་པ་བྱས་འགྲོ་བསྡད་དེ་འདྲའི་དེར་གལ་སྲིད་འདུག་པ། ས་ལོ་ཁ་ཤས་ཤིག་གོང་ལ་ཡ་ང་མི་གི་ཚར་གཅིག་རི་པིན་སླེབས་ཤིག་འདུག་སྟེ་སློབ་གྲྭ་ཕྲུ་གུ་དེ་འདྲ་ཐུག་བྱས་སྐད་ཆ་བྱུང་ཡིན་ནི། ཨོ་སློབ་གྲྭ་ཕྲུ་གུ་གཅིག་གི་དྲི་བ་གཅིག་ནང་ལ་ཡ་ཨེ་ནི། ད་ཁོ་རང་གི་དགེ་རྒན་གྱིས་སེམས་ཅིར་ཡང་མི་རྟོག་པ་ལྷན་ནེ་འཇོག་པ་དེ་གས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་གྱི་འདུག་དེ་འདྲ་རེད་པས་ས། ད་རྩེ་གཅིག་པའི་མི་རྟོག་པ་ཡི་གོ་རེད། ཨེ་ཡིན་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན། སངས་རྒྱས་ཀྱི་ཐུགས་ཀྱི་མཚན་མ་བརྗོད་ཡོང་དུས་ཙ་ནས་རྣམ་པ་ཐམས་ཅད་མཁྱེན་པ་ཟེར་གྱི་འདུག་ག་ས་མཁྱེན་པ་ཅིག་དགོས་པ་རེད། མི་རྟོག་པ་ཙམ་མ་རེད་ད་ཟེར་ནས་དེ་འདྲའི་སྐད་ཆ་བྱུང་། དེ་ཙང་འོ་དེ་རིང་ཁ་སང་ཡིན་ནི་ཅིག་བསམ་གཏན་པ་ཟེར་ལབ་དུས་དེ་འདྲས་ཀྱི་ཅིག་དཔྱད་པ་བྱས་བསམ་བློ་བཏང་ཁྱོན་མེད་པ་བྱས། ཁོ་ར་འདུག་སེ་རྩེ་གཅིག་ཏུ་འདུག་སེ་སྒོམ་བྱས་བསྡད་བསྡད་ཡ་ཅིག་དེ་འདྲ་ཞིག་འདུག་ག་འོ་ད་དེ་དུས་ད་ཧ་ཤང་ཅི་ཡང་མི་རྟོག་པ་རྐྱང་རྐྱང་ལ་ད་ཡིད་ཆེས་བྱས་བྱས་ཨ་ནི་དཔེ་ཆ་ལྟ་དགོས་ཡ་མ་རེད། རྣམ་རྟོག་བཟང་པོ་སྐྱེ་དགོས་ཡ་མ་རེད། རྣམ་རྟོག་བཟང་ངན་གང་ཡིན་ནའི་བློ་སྒྲིབ་ཡ་ཡོང་གི་ཡོད་རེད། ད་ཡང་རྫོགས་པ་ཆེན་པོའི་གཞུང་དང་ཅིག་ཕྱག་རྒྱ་ཆེན་པོའི་གཞུང་འདི་འདྲའི་ཁ་ཐུག་ཡ། རྣམ་རྟོག་བཀག་ཟེར་ཡ་དེ་ཡང་འདི་ཚོ་ཁ་ཁ་རེད། དེ་སེམས་ཕྲ་རགས་དབྱེ་བ་ཕྱེ་ནས། ད་ཅིག་རགས་པ་གློ་བུར་བའི་ད་སེམས་ཀྱི་རྣམ་རྟོག་དེ་ཡིན་དེ་ཕར་བཀག་ནས་དགེ་བའི་རྟོག་པ་ཡིན་ནའི་འདྲ་གང་འདྲ་ཡིན་ནའི་རྟོག་པ་དེ་ཕར་དང་དུ་ཁ་ཚུགས་ཏུ་ཆེས་ཆེར་མི་ཉེ་བར་གཙོ་བོ་རགས་པ་གློ་བུར་བའི་སེམས་འགག་གཉུག་མའི་འོད་གསལ་འཆར་ཐབས་བྱེད་ཡ་ཅིག་དཔེར་ན་ད་ང་ཚོ་རྗེ་རིན་པོ་ཆེའི་ཡོན་ཏན་གཞིར་གྱུར་མའི་ནང་ལ་ཡ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་ཡ་གི་ལོག་པ་ཟེར་ཡ་ཚིག་འདི། རྣམ་རྟོག་ལོག་པའི་གི་གཅིག་པ་མ་རེད་པ། སྐབས་འདིའི་དམིགས་པ་ལས་གཞན་པའི་དམིགས་པ་གཞན་པ། ད་ལ་ནུ་ལོག་ག་ལོག་ཡིན་འགྲོ། ལོག་ག་ས་ལོག་ལོགས་སུ་ཟེར་ཡ་གི་ལོག་དེ་གོ་ཆོག་གི་མེད་འགྲོ། བྱས་ན་གང་ལྟར་སྐབས་བབ་ཀྱི་དམིགས་པ་དེ་མ་ཡིན་པའི་དམིགས་པ་གཞན་དག་ལ་སེམས་འཕྲོ་བ་དེ་བཀག་ཟེར་ནས། རེད་པ། ལོག་པའི་ལམ་ལ་གཡེང་བ་ཞི་བྱེད་ཅིང་ཟེར་ཡ་གི་ལོག་པ་ཟེར་དེ་མཐའ་གཅིག་ཏུ་ཡང་མི་དགེ་བ་རིན་པོ་ཆེ་གི་སྡིག་པའི་སེམས་ཅིག་གཟིགས་མི་འདུག་བ། འདི་ནང་བཞིན་རེད་ས། དེ་འདྲ་ཡིན་དུས་རྣམ་རྟོག་བཀག་ཟེར་ལབ་དུས་སེམས་ཕྲ་རགས་ཕྱེ་ནས་ཕྲ་བ་གཉུག་མའི་སེམས་ཅིག་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེ་ཡག་གི་ཆེད་དུ་རགས་པ་གློ་བུར་བའི་རྣམ་རྟོག་གི་རྗེས་སུ་མི་འབྲང་བ་རྣམ་རྟོག་དེ་ཕར་འདུག་སེ་བཀག་བཞག་ཟེར་ན་ཁོ། གཞུང་སོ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 འི་ཉམས་ལེན་ཁ་ཐུག་ཁ་ཐུག་གི་ཁོ་གནད་འགག་དེ་རིགས་ཤེས་པའི་ཐོག་ནས་ཨེ་ནི་ཁོ་ཚིག་གི་འགྲོ་སྟངས་དེ་གོ་བ་ལེན་ཤེས་པ་ཞིག་དགོས་རེད་མ་གཏོགས། འོ་ད་དེ་རྣམ་རྟོག་དཔྱད་པ་བྱས་ཟེར་མཁན་དེ། ང་ལོ་གཅིག་བཞག་སྟེ་ཤྲི་ལང་ཀའི་དགེ་སློང་གཅིག་གིས། ཁོང་གིས་དེ་འདྲ་གསུང་གི་ཡོད་རེད་ཟེར། གསང་སྔགས་ཀྱི་ཆོས་ཟེར་དེ། ཅིག་དེ་ཡོད་རེད། འཁྲུག་པོ་ཡོད་རེད། ཨེ་ནི་ལྷ་སྒོམ་དཀྱིལ་འཁོར་སྒོམ་ཅིག་བྱས་ནས་དེ་ཡིན་ནི་རྣམ་རྟོག་རྒྱ་སྐྱེད་ཡོང་གི་ཡོད་རེད། དེ་ཡིན་ནི་བདག་མེད་པའི་ལྟ་བ་རྟོགས་ཡག་ལ་ཕན་གི་མ་རེད་ཟེར་ནས། འོ་དེ་འདྲ་བཤད་འདུག་བ། དེ་འདྲ་བཤད་མཁན་བྱུང་ཤག་ང་དེ་འདྲ་ལོ་གཅིག་སྐད་ཆ་དྲིས་བྱུང་། འོ་དེ་རེད། ཨེ་ནི་བསྐྱེད་རིམ་སྒོམ་ཡག་ཟེར་མཁན་ལྷ་ཡི་རྣལ་འབྱོར་སྒོམ་ཡག་ཟེར་ཡག་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷ་རུ་སྒོམ་གི་ཡོད་རེད་མ་གཏོགས་སྟོང་པ་ཉིད་ཀྱི་ལྟ་བ་དང་མ་འབྲེལ་བ་ཨེ་ནི། ག་སོགས་བོད་ཀྱི་དག་པའི་སྣོད་བཅུད་ཀྱི་བཀོད་པ་ཙམ་གསལ་བཏབ་ནས་དེ་ལ་ཅིག་པ་སེམས་ཅིག་ཞེན་ཆགས་སྐྱེ་ཡག་སོགས་དེ་འདྲ་མ་རེད་ད། སྔོན་ལ་སྟོང་ཉིད་ཀྱི་ལྟ་བ་སྒོམ། དེ་ནས་སྟོང་ཉིད་རྟོགས་པའི་ངར་ཤུགས་རུ་ཁོ་མ་ཡལ་བའི་ངང་ནས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་དེ་ཉིད་ལྷར་ཤར་བ་སྒོམ། ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་ཆོས་ཅན་ལ་བཞག་ནས་དེའི་སྟེང་གི་ཆོས་ཉིད་སྒོམ་ཡག་འདུག་སེ་འགྲོ་གི་ཡོད་ད། སྔོན་གྱི་རྒྱ་གར་མཁས་པའི་ཨེ་ནི་གཞུང་ནང་ལོགས་ལ་ཡ་ཨེ་ནི་ཅིག་གི་བསྐྱེད་རིམ་གྱི་ཨེ་ནི་སྒོམ་པ་ཡ་འདི་གིས་ཨེ་ནི་བདག་འཛིན་ལ་གནོད་ཀྱི་མ་རེད་ཟེར་ནས། འོ་དེ་འདྲ་གི་ཡ་དོགས་པ་བསླངས་ནས། ཨེ་ནི་འདི་བསྐྱེད་རིམ་སྒོམ་པའི་བདག་འཛིན་ལ་གནོད་ཀྱི་རེད། ཕྱོགས་གཅིག་ནས་བསྐྱེད་རིམ་ལ་ཡ་ཨེ་ནི་ག་སོགས་རེད་བོད་ཀྱི་ཀུན་རྫོབ་རྣམ་ཅན་གྱི་བསྐྱེད་རིམ་དང་དོན་དམ་རྣམ་ཅན་གྱི་བསྐྱེད་རིམ་ཞིག་ཡོད་རེད། ད་སྣང་བཅས་སྣང་མེད་དེ་འདྲའི་གི་བསྐྱེད་རིམ་མི་འདྲ་ཡོད་རེད་ཟེར་ནས་འདུག་ཟེར་ནས་ལན་སྐྱོན་ཡོང་འདུག་བ། སོང་དེ་འདྲ་ཡིན་དུས་ཙང་ནས་ཁོ་ཧོབ་ཏེ་ཁ་ལ་ཡ་ཅིག་གི་རྣམ་རྟོག་འདྲ་མི་འདྲ་ཅིག་འཆར་བསྡད་ཡ་ཟེར་རོ། དེ་ཚོའི་གྲས་དེ་ཁོ་ཁ་ཐུག་ཁ་ཐུག་གི་དགོས་པ་རེད་བ། ཁོ་རང་མི་ཁོ་རང་གདམས་པའི་ཁྱད་ཆོས་རུ་དེ་གདམས་པའི་གནད་ལ་དེ་ཟིན་པ་བྱས་བྱས་ཨེ་ནི་སྒོམ་ཡོང་དུས་ཁོ་རང་ཨེ་ནི་ཡང་ཁོ་རང་འགྲོ་སྟངས་མི་འདྲ་མི་འདྲ་ཡོང་གི་འདུག་ག་ཁོ་ཧོབ་ཏེ་ཁ་ལ་ཡ་ཚིག་གཅིག་གིས་མི་རྟོག་པ་རྐྱང་རྐྱང་སྒོམ་དགོས་རེད་ཟེར་ལབ་ན། ད་མི་རྟོག་པ་ལས་མི་རྟོག་པ་འདི་དབྱེ་བ་ཕྱེ་ཡ་དེ་འདྲ་གི་མེད་པ། སེམས་ཅི་ཡང་མི་རྟོག་པ་ཙམ་སྒོམ་དགོས་རེད་ཟེར་ལབ་པ་ཡིན་ན་ཨེ་ནི་ནོར་འཁྲུལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བ། མ་སོང་བ་ལ་བརྟེན་ནས། ཐབས་ཀྱི་ཆ་ལ་བསྐུར་ཞིང་། སྔོན་མ་ཁྲི་བྱང་རིན་པོ་ཆེ་ངས་འདི་བཤད་ལུང་ཞུ་དུས་ཙ་ནས། དཔལ་ལྡན་ཞི་བ་འཚོ་དང་པདྨ་སམ་བྷ་ཝས་བསྟན་པའི་སྲོལ་བཙུགས་པ་ལགས་ཟེར་དེ་བཤད་ཅིག་དགོས་རེད། དེ་བཤད་འདུག་མི་འདུག་བཤད་འདུག་གས། བཤད་འདུག་གས། ཨེ་འདི་རེད། གཞན་དེ་མ་འབྲེལ་ཡོང་ཞིང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་པདྨ་སམ་བྷ་ཝས་བསྟན་པའི་སྲོལ་བཙུགས་པ་དེ་ལས་དེའི་སྟོང་ཉིད་ལྟ་བ་ཨ་ནི་གོ་བ་གནད་དུ་མ་སོང་བ་ཟེར་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། ཨེ་ནི་མཁན་ཆེན་ཞི་བ་འཚོ་ཡིས་མར་ཀུ་ལོ་ཀུ་ལོ་ཡང་གཅིག་གིས། ནམ་རྒྱུན་ང་ཚོས་དབུ་མ་བལྟས་པའི་ཁ་ཐུག་ལ་ཡ་སློབ་དཔོན་ལེགས་ལྡན་ལ་ཡ་ཏོག་ཏོག་ཟུར་ཟ་རུ་བྱས་བྱས་ཁ་རྡུང་ཏོག་ཏོག་བཏང་ཡོང་གི་ཡོད་རེད། སློབ་དཔོན་ལེགས་ལྡན་གྱིས་མ་དགོངས་པ་རེད་མ་དགོངས་པ་རེད་ཟེར་སུས་བཤད་བསྡད་ཀྱི་རེད། ད་དེའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་ཞིག་དེ་བྱས་ཙང་ཁོ་དེ་བཤད་ཅིག་དགོས་རེད། དཔལ་ལྡན་ཞི་བ་འཚོ་དང་པདྨ་སམ་བྷ་ཝས་བསྟན་པའི་སྲོལ་བཙུགས་པ་འདི་ཕྱིན་ཅི་མ་ལོག་ཆགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ་རང་གིས་ཅིག་ཕར་གསུང་རབ་ཀྱི་ཁོང་གིས་བརྩམས་བཞག་པའི་གསུང་རབ་ཀྱི་དགོངས་པ་དེ་རང་བཞིན་ཡོད་པར་སྨྲ་བའི་དབུ་མའི་ལྟ་བ་དེ་ཆགས་ཀྱི་ཡོད་རེད། གསུང་བ་པོ་རང་གི་དགོངས་པ་དེ་གང་ཡིན་མིན་བཤད་ཐུབ་མ་རེད་པ། ད་ནམ་རྒྱུན་ང་ཚོ་གསུང་རབ་དྲང་ངེས་ཕྱེ་ཡོང་དུས་ཙང་ནས་གསུང་བ་པོའི་དགོངས་པ་དང་གསུང་རབ་ཀྱི་དགོངས་པ་ཟེར་ནས་ཆ་ཕྱེ་གི་ཡོད་པ། ཟེར་བ་ད་འདི་མཁན་ཆེན་ཞི་བ་འཚོས་ད་ཆ་ཕྱེ་དགོས་ཆ་ཕྱེ་ཐུབ་ཀྱི་རེད་པ་ཡ། ཟེར་བ་དེ་འདྲ་རེད། པདྨ་སམ་བྷ་ཝས་བསྟན་པའི་སྲོལ་བཙུགས་པ་ལ་སྟོང་པ་ཉིད་ཀྱི་དགོངས་པ་གནད་དུ་མ་སོང་བ་དེ་ནི་ཐར་པའི་ས་ལ་སྐུར་ཞིང་ཡིད་ལ་བྱེད་པ་ཐམས་ཅད་འགོག་པའི་ཐབས་ཀྱི་ཆ་ལ་སྐུར་ཞིང་ཡིད་ལ་བྱེད་པ་ཐམས་ཅད་འགོག་པའི་ཨེ་ནི་རྒྱ་ནག་གི་མཁན་པོ་རིགས་གཅིག་དང་ཧྭ་ཤང་རིགས་གཅིག་གིས་བསྟན་པ་འགྲིབ་པར་བྱས་པ། སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལས་ལེགས་པར་བཀག་ནས་རྒྱལ་བའི་དགོངས་པ་གཏན་ལ་ཕབ་པ་སྐུ་དྲིན་ཤིན་ཏུ་ཆེ་ལ། ད་དངོས་གནས་རང་བོད་གངས་ཅན་པའི་སངས་རྒྱས་ཀྱི་ཆོས་ཚུལ་དུས་ད་ལྟ་ཡིན་ན་ཡང་དཔལ་ནཱ་ལེནྡྲའི་གཞུང་འདི་ཡི་འདི་གཙོ་བོ་བལྟས་བྱས། དཔལ་ནཱ་ལེནྡྲའི་མཁས་པ་འདིས་བརྩམས་བཞག་པའི་གཞུང་གཙོ་བོ་བལྟས་ནས་དུས་ད་རེས་སྐབས་སུ་ཅིག་ཚན་རིག་པ་མཉམ་དུ་ལས་ཅིག་གོ་བསྡུར་བྱས་ནས་ཕ་གིའི་འདྲ་མཉམ་རུ་བྱས་བྱས་ཅིག་གོ་བསྡུར་བྱས་ཡོད་བསྡད་པ་གང་དང་གང་ལ་ཡིན་ནའི་ཅིག་རིགས་པས་དཔྱད་པ་བྱས་ཡོད་བསྡད་པ་ཅིག་གིས་འདི་འདྲ་ཞིག་ཡོང་ཡ་དེ་ཀ་མ་ལ་ཤཱི་ལའི་བཀའ་དྲིན་ཆགས་བསྡད་པ་ད། གཞན་མཁན་ཆེན་ཞི་བ་འཚོས་བསྟན་པའི་སྲོལ་བཙུགས་ནས་ཡོད་བསྡད་པ་དེ་གཞུག་གུ་ཨིན་ད་ཐོས་བསམ་དགོས་མ་རེད། སྒོམ་པ་རྐྱང་རྐྱང་འདུག་ས་སྒོམ་པ་དེ་ཅི་ཡང་མི་རྟོགས་པ་ཙམ་འདུག་ཟེར་འགྲིག་གི་རེད་ཟེར་འདི་གལ་སྲིད་འདི་རྦད་ག་རེ་ག་སོག་རེད། སྲོལ་རུ་ཅིག་ལམ་བྱང་ཅིག་ཕྱིན་ཡོད་ན་ང་ཚོ་བོད་པ་ཚོ་ཨེ་ནི་ཕལ་ཆེར་ཕལ་ཆེར་ད་རྨོངས་དད་ཟེར་ཡ་དེ་ཇེ་སྡུག་ཇེ་སྡུག་ཅིག་རེད། ད་སློབ་དཔོན་ཀ་མ་ལ་ཤཱི་ལ་མཁས་པ་ཆེན་པོ་ཞིག་རེད་འདུག་བ། སྔོན་ལ་ཁོང་གི་དགེ་རྒན་མཁན་ཆེན་ཞི་བ་འཚོ་དབུ་མའི་གཞུང་ཆ་བཞག་ན་དབུ་མ་རྒྱན། རང་འགྲེལ་དུ་བྱས་པ། ད་མཆན་འགྲེལ་དུ་བྱས་པ། དེ་ནས་ཡིན་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཕྲ་བོ་ཞེ་པོ་ཅིག་འདུག་བ། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ཨེ་ནི་དབུ་མ་སྣང་བ། ད་རང་ད་དབུ་མའི་གཞུང་གལ་ཆེ་ཞིག་རེད་བ་ད། སེམས་ཙམ་པ་འགོག་ཡ་ཟེར་མང་པོ་ཞེ་པོ་ཅིག་ད་ཧ་ལས་པ་ཞིག་འདུག་བ། ད་དེ་ནས་དགེ་རྒན་ཞི་བ་འཚོས་མཛད་བཞག་པའི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་ཆེན། ཆེ་ཐག་ཆོད་ཞིག་འདུག་བ། ངས་འདི་ཏག་ཏག་མཇལ་ཡིན་ཞེ་དྲག་ད་མཇལ་ཐུབ་མི་འདུག་དུས་ཚོད་ཡག་མོ་ལ་ཁག་པོ་ཞེ་པོ་ཅིག་འདུག་བྱས་ནི་ཧ་ལས་པ་རེད། དེ་ཙང་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་སྒོ་ནས་ཨེ་ནི་མངོན་མཐོ་སྒྲུབ་ཡག་དང་། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་སྒོ་ནས་ངེས་ལེགས་སྒྲུབ་ཡག་ཟེར་ཏེ་འདིའི་འགྲེལ་ཆེན་ནང་ལ་གསལ་པོ་ཞེ་པོ་ཅིག་འདུག་ཡག་པོ་ཞེ་པོ་ཅིག་འདུག་སྟེ། ས་རྗེ་རིན་པོ་ཆེ་གིས་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ་འཕེལ་ཞེས་གསུངས་བཞག་དེ་རེད་འདུག་བ། ཕས་རྒོལ་མཐའ་དག་འཇོམས་པ་བྱས་ནས་རང་བཞིན་ཡོད་པར་སྨྲ་བའི་དབུ་མ་པ་ནས་བཟུང་བ་ཅིག་གིས་རང་མཚན་བཞེད་མཁན་དེའི་དེ་ལ་ཕར་རང་བཞིན་མེད་པར་སྨྲ་བའི་ད་ག་ས་དེ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ། རྐྱེན་གཉིས་འདུས་པ་ཙམ་མ་ཅིག་མ་གཏོགས་ཡུལ་གྱི་ངོས་ནས་གྲུབ་མེད་བསྡད་པ་དེ་གི་རིགས་པ་འདི་ཅིག་བཤད་ཡོང་དུས་ཙང་ནས་དངོས་གནས་ཅིག་ཐ་སྙད་པའི་རྣམ་གཞག་གང་དང་གང་ཅིག་བསམ་བློ་བཏང་པ་ཡིན་ནའི་ད་དེ་ཡིན་ནའི་འཇོག་ཐུབ་ཡ་ཅིག་རེད། ད་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པའི་ད་སྣང་ཙམ་དེས་མ་ཚིམ་པར་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་གཞི་ཕུགས་ལ་བཞག་པ་ཡིན་ན། ཨེ་ནི་གང་ཡིན་ནའི་ཆོས་དེ་དང་དེ་ཟེར་མཛུབ་མོ་འཛུགས་ས་ཞིག་ཕར་ངོས་ནས་བཞག་དགོས་དུས་ཙང་ནས་ཨེ་ནི་འཇིག་རྟེན་པའི་གྲགས་ཚོད་ཀྱི་སྒོ་ནས་ཐ་སྙད་མང་པོ་བཞག་བཞག་དེ་ཨེ་ནི་རྙོག་དྲ་ཞེ་དྲག་རེད་ཤག་དཔེ་རྙོག་དྲ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་རང་བཞིན་ལྷག་མཐོང་ཆེན་མོའི་ཆོས་སྐད་རེད། རང་བཞིན་མེད་པར་སྨྲ་བའི་ད་གྲུབ་མཐའི་ཐོག་ནས་མར་ཅིག་གཟིགས་ཡོང་དུས་ཙང་ནས་རང་བཞིན་ཡོད་པར་སྨྲ་བའི་གྲུབ་མཐའ་དེ་ཡིན་དེ་གི་དཔེ་ཞིབ་ཆ་རུ་དཔེ་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ཡིན་དེ་གང་ལྟར་འགལ་འདུ་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་རང་ལུགས་ཀྱི་གྲུབ་མཐའ་དེ་ཕས་རྒོལ་མཐའ་དག་འཇོམས་པ། ལྟ་བ་འགལ་འདུས་སྟོང་པ། ཨ་ནི་སྐྱེ་དགུའི་དོན་གཉིས་སྟེར་བྱེད་པའི་ཟེར་ཡ་དེ་ ད་སློབ་དཔོན་ཀ་མ་ལ་ཤཱི་ལས་ཡང་ད་ཞིབ་ཕྲ་བྱས་ནས་གསུངས་བཞག་པ་དེ་རེད་ཤག་ས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་སྡོམ་བསྐྱོན་ནས། རྟེན་ཅིང་འབྲེལ་པར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཟེར་ནས་གསུངས་བཞག་དེ་ཏན་ཏན་རེད་འདུག་ག་ས་དེ་འདྲ་ཡིན་དུས་འོ་ད་དེ་སློབ་དཔོན་ཀ་མ་ལ་ཤཱི་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་རེད་ཤག་ད་དེ་ནས་ཕྱི་དར་ལ་རྒྱུད་སྡེའི་དོན་ལོག་པར་བཟུང་བ་ལ་བརྟེན་ནས་པཎྜི་ཏ་དང་རྣལ་འབྱོར་པར་རློམ་པ་འགའ་ཞིག་གིས་བསྟན་པའི་རྩ་བ་ཚངས་པར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པ་སྐྱེས་བུ་དམ་པ་འདིས་ལེགས་པར་བཀག་ཅིང་། ཇོ་བོ་རྗེ་གིས་འོ་ད་འདི་རེད། ཇོ་བོ་རྗེ་རེད། ཇོ་བོ་རྗེ་ག་ད་ལམ་སྒྲོན་ནང་ལ་ཡ་ཨེ་ནི་གསང་དབང་དང་ཤེར་དབང་ཨེ་ནི་ཚངས་པར་སྤྱོད་པའི་བླངས་ན་འགྲིག་གི་མ་རེད་གསུངས་བཞག་དེ། འོ་ད་སྐབས་དེ་དུས་ད་ཨེ་ནི་སྐབས་རེ་བ་དེ་འདྲའི་གསང་སྔགས་བླ་མེད་ཀྱི་ཆོས་སྐད་དེ་ག་སོགས་རེད། རྣལ་འབྱོར་པ་རང་ཉིད་རྟོགས་པའི་མཚམས་དེ་ལ་སླེབས་ཡོད་མེད་ཀྱི་དཔྱད་པ་མ་བྱས་པ་བྱས། ཅིག་གསང་སྔགས་བླ་མེད་ཉམས་ལེན་བྱེད་ཀྱི་ཡོད་པ་ཁས་འཆེ་ནས། ཨེ་ནི་ཅིག་ཨེ་ནི་དངོས་དབང་བསྐུར་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་པ་རེད། ང་ད་དེ་ཚོའི་གྲས་འདི་གསུངས་པ་རེད། བསྟན་པའི་རྩ་བ་ཚངས་པར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པ། སྐྱེས་བུ་དམ་པ་འདིས་ལེགས་པར་བཀག་ཅིང་།